ད་མཐའ་མ་དགེ་བ་འཇོག་གི་དོན་དུ་དེ་རེད། ད་འདི་ནི་སྔོན་བྱོན་མཁས་པ་ཡིས། མཛད་པའི་སྐྱེས་དུས་ཉམས་ཡིན་ལས། བཏུས་ནས་གོ་ལ་འཇོག་བདེ་ཅན། བྱས་ཏེ་སྐུ་ཉིད་ལྷན་དུ་སོང་། བྱ་བའི་དགེ་འབྲས་ཅུང་ཆེ་ན། མ་རྣམས་གྲོལ་ནས་ལས་གྲོལ་ཤོག་ཟེར་རྐང་པ་དྲུག་གི་ད་འཇོག་གི་དོན་དེ་བསྡུས་པ་ཡིན་པ་རེད། འདི་ནས་བྱས་གཉིས་གསུམ་བཞི་ལྔ་དྲུག་ཨོ་རྐང་པ་དྲུག་ཤོ་ལོ་ཀ་གཅིག་དང་རྐང་པ་གཉིས་རྐང་པ་དྲུག་གི་ད་འཇོག་གི་དོན་དེ་བསྟན་པ་ཡིན་པ་རེད། ད་འདི་ནི་སྔོན་བྱོན་མཁས་པ་ཡིས་ཟེར། དེ་ནས་ཁྲོ་དབོན་བསོད་ནམས་བཀྲ་ཤིས་ཁོ་རང་གི་སྔོན་ལ་ཕེབས་སོང་བ། བོད་ཀྱི་མེས་པོ་གོང་མ་མཁས་པ་ཐམས་ཅད་ཀྱིས་མཛད་པའི་དེ་ནས་སྐྱེས་དུས་དང་། རང་ཉིད་ཀྱི་ཚེ་གང་རིང་ཉམས་སུ་གནང་བའི་ཉམས་སུ་མྱོང་བ་གི་དེ་ནས་ཡི་གེ་ཐམས་ཅད་ཀྱི་ནང་ནས་བཏུས་པ་དེ་ལ་ཉམས་ཡིག་ཞེས་བརྗོད་པ་རེད། གོང་མ་པའི་ཉམས་ཡིག་བརྒྱ་རྩ་ཟེར་འདྲ་པོ། དེ་སྐྱེས་དུས་དེ་ད་སྨན་པ་མང་པོ་སྐྱེས་དུས་ཟེར་དེ་ནི་ག་རེ་གཞུང་ལུགས་ཐམས་ཅད་ཀྱི་སྐྱེས་པ་ཕྱོགས་གཅིག་ཏུ་བསྡུས་ནས་ནད་བཅོས་དང་དེ་ཚོ་བཀོད་བཞག་པ་ལྟར་སྐྱེས་དུས་ཉམས་ཡིག་ཟེར་ད་དེ་ཚོ་ཟེར་གི་རེད་བ། དེ་ཚོ་ཐམས་ཅད་ཀྱི་ནང་ནས་ཁོང་རིག་གི་གང་མཐོང་མཐོང་གི་ནང་ནས་འདི་སྐབས་ནས་མཁོ་བ་དེ་དག་ཐམས་ཅད་དུ་བཏུས་ནས་གོ་ལ་འཇུག་བདེ་ཅན་བྱས། དེ་ཚིག་དོན་གཞན་གྱི་བསྲེ་ལྷད་མ་བྱས་པ་གོ་སླ་བ། བློ་གསར་ལས་དང་པོ་བ་ཐམས་ཅད་ཡང་འཇུག་པ་བདེ་བ། འོ་ལག་ལེན་ཐེབས་ལས་སླ་བ་བཅས་དེ་འདྲ་འཇུག་བདེ་ཅན། བྱས་ཏེ་སྐུ་ཉིད་ལྷན་ཐབས་སུ་ཟེར་དེ་འདྲ་ཅིག་བཀོད་ནས། དེ་ནས་སྐུ་ཉིད་ཀྱི་རྒྱུད་ཀྱི་སྐུ་ཉིད་ཀྱི་ལྷན་ཐབས་ཀྱི་ཚུལ་དུ་བཞག་པ་ཡིན་གསུངས། ད་ལྷན་ཐབས་ཟེར་ཏེ་གཞུང་ལུགས་གང་ཞིག་ལ་མ་ཚང་ཁ་སྐོང་ངམ་སྣོན་མར་བྱ་བ་དེ་ལ་བྱ་སྟེ། མན་ངག་ལྷན་ཐབས་དང་། རྟགས་གསལ་ལྷན་ཐབས། རྩ་རྒྱུད་ལྷན་ཐབས་ལྟ་བུ། འོ་དེ་དཔེར་ན་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་ལྷན་ཐབས་ཟེར་ཏེ། མན་ངག་རྒྱུད་ལས་དེ། དེ་ནི་མཁས་པ་གཞན་གྱི་གསུང་གི་རྗེས་སུ་བྱོན་པའི་མཁས་པ་གཞན་གྱིས་ཟུར་བརྒྱན་ནས་ནི་མཛད་པ་དེ་ལ་མན་ངག་ལྷན་ཐབས་ཟེར། རྒྱུད་ནང་ལ་གཉན་གྱི་རིགས་དེ་འདྲ་བཅོས་ཐབས་ལྔ་དང་དྲུག་ཙམ་ཅིག་ལས་འཁོད་ཡོད་མ་རེད། སྡེ་སྲིད་རིན་པོ་ཆེ་གིས་མན་ངག་ལྷན་ཐབས་ནང་ལ་གཉན་ལྷན་18་མཛད་ནས་ནི་ཁ་སྐོང་མཛད། ཕྱི་རབས་ཀྱི་མཁས་པ་དེ་ཚོ་གིས་མཛད་བཞག་པ་དེ་ཚོ་ཐམས་ཅད་ཡང་ཁ་སྐོང་མཛད་ནས་དེ་ནི་གསུང་བ་དེ་འདྲ་རེད། དེ་ལ་མན་ངག་ལྷན་ཐབས་ཞེས་པ་དང་། ཨ་ནི་དེ་བཞིན་དུ་རྒྱ་བོད་བླ་མའི་མཁྱེན་རབ་ནོར་བུས་མཛད་པའི་རྩ་རྒྱུད་ལྷན་ཐབས་ཟེར་མཛད་ཡོད་བ། འོ་དེ་འདྲ་བོ་དེ་རྩ་རྒྱུད་ཀྱི་ནང་ལ་དེ་མ་ཚང་བ་ཁ་སྐོང་རྩ་རྒྱུད་དཀྱིལ་འཁོར་གྱི་མ་སྦས་པ་ཨ་ནི་ལྕེ་ལ་བཏགས་ཐབས། འོ་དེ་ནས་གདོང་ལ་བཏགས་ཐབས། དེ་ཚོ་གི་ནད་ངོས་འཛིན་བྱེད་ཡ་དེ་རྩ་རྒྱུད་ཀྱི་ལྷན་ཐབས་ཀྱི་ཚུལ་དུ་དེ་འདྲའི་བཀོད་ཡོད་པ་དེ་འདྲ་ཡོད་བ། འོ་དེ་ཚོ་ལ་ད་ལྷན་ཐབས་ཟེར་ཁ་སྐོང་ངམ་སྣོན་མ་བྱུང་བ་དེ་འདྲ་ཡིན་པ་རེད། མ་རྣམས་གྲོལ་ནས་ལས་གྲོལ་ཤོག་ཟེར་ད་མཐའ་མ་དེ་བསྔོ་བ་རེད། ད་བསྔོ་བ་ཟེར་ད་ལྟ་གི་དོན་དེ་བཤད་ཚར་བ་ཡིན་པ། མ་རྣམས་ཟེར་ཏེ་ད་མ་གཉིས་ང་ལ་མ་མི་རེ་རེ་ལ་ཨ་མ་རེ་རེ་ལ་ཡོད་མ་རེད། དེ་ནི་དེ་མ་རྣམས་ཟེར་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། དེ་ང་རང་ཚོ་ད་ལྟའི་གི་ང་རང་ཚོ་མཐོང་བསྡད་པ་དེ་ད་ལྟའི་ལུས་རྟེན་འདི་གི་ཨ་མ་དེ་མ་གཏོགས་ད་ང་ཚོ་མཐོང་ཡོད་མ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་དེ་གི་སྒྲིབ་ནས། ད་ལྟ་ང་རང་ཚོ་ཨ་མ་དེ་མ་གཏོགས་ལུས་རྟེན་འདིའི་ཐོག་གི་ཨ་མ་དེ་མ་གཏོགས་སྐྱེ་བ་སྔོན་མ་གི་ཨ་མ་དེ་ཚོ་ང་ཚོས་ངོ་ཤེས་ཀྱི་ཡོད་མ་རེད་ཨ། དེ་ནི་དེ་ང་ཚོ་ག་ཚོད་ཤ་རུས་ཚོགས་རྣམས་འཇིག་རྟེན་གཏོས་དང་མཉམ་ཟེར། རྣག་ཁྲག་ཚོགས་རྣམས་རྒྱ་མཚོ་ཆེན་པོ་ཙམ་ཟེར། དེ་འདྲ་གསུངས་ཡོད་རེད། རྣག་དང་ཁྲག་དེ་ཚོ་ང་རང་ཚོ་སྐྱེ་བ་སྔོན་མ་གི་རྣག་དང་ཁྲག་དེ་ཚོ་གཅིག་བསགས་ཡིན་ན་མཐའ་ཡས་ཀྱི་རྒྱ་མཚོ་ཆེན་པོ་གི་བོང་དང་མཉམ་པ་དེ་འདྲ་བོ་ཅིག་ང་ཚོ་སྐྱེ་བ་དེ་འདྲ་གྲངས་མེད་པ་ཅིག་ལེན་མྱོང་བ་རེད་གསུངས་པ་རེད། ཤ་རུས་དེ་ཤ་དང་རུས་པ་དེ་ཚོ་སྐྱེ་བ་རེ་རེ་བཞིན་དུ་བསགས་བསྡད་པ་དེ་གཅིག་སྤུངས་ཡོང་ན་ཤ་རུས་ཚོགས་རྣམས་འཇིག་རྟེན་གཏོས་དང་མཉམ་ཟེར། དབུས་ཀྱི་ད་ས་ཡི་གོ་ལ་ཆེན་པོ་འདི་དང་གཏོས་དང་མཉམ་པ་ཅིག་ང་ཚོའི་ཤ་དང་རུས་པ་བསགས་ན་དེ་ལྟ་བུ་ཅིག་ང་ཚོ་ལུས་མང་པོ་ཅིག་ལེན་མྱོང་བ་རེད་གསུངས་པ་རེད། ད་ལྟ་ང་རང་ཚོ་ལུས་རྟེན་འདི་མ་གཏོགས་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པ་ཟེར། ཨ་མ་མ་བྱས་པ་ད་དེ་འདྲ་འཇིག་རྟེན་ཁམས་ ཡ་གི་སྲིད་རྩེ་གི་ལྷ་ནས་མ་གི་དམྱལ་མེའི་མནར་བ་ཡན་ཆད་བར་དུ་ནང་རིག་པའི་གཞུང་ལྟར་བྱས་ཡིན་ན་དེ་ཨ་མ་མ་གྱུར་པ་དེ་སུ་གཅིག་ཡོད་མ་རེད་ཨ། ཐམས་ཅད་ང་རང་ཚོ་ཨ་མ་རེད། དེ་ངོ་མི་ཤེས་ནས་དེ་ནི་ང་དང་ཁྱོད་ཟེར། དེ་ནི་བྱམས་པ་ལ་ཉེ་བ་དང་གདུང་བ་ལ་རིང་བ་དེ་ཆགས་སྡང་གི་བསམ་མནོ་དེ་སྐྱེ། ཧོ་དེ་ནི་ལས་ངན་གྱི་རྒྱུན་མང་པོ་ཅིག་བསགས་དགོས་པ་དེ་ཚོ་ཐམས་ཅད་མ་རིག་པ་གིས་བསྒྲིབས་བསྡད་པ་དེ་འདྲ་པོ་ཅིག་ཡིན་པ་རེད། མ་རྣམས་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་མ་རུ་གྱུར་པ་གཅིག་ཀྱང་མེད་པས། མ་རུ་མ་གྱུར་པ་གཅིག་ཀྱང་མེད་པས་དེ་དག་སྤྱི་ལ་གོ་དགོས་ཏེ། འོ་སྐོལ་གྱི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་ཞལ་སྔ་ནས། དགེ་སློང་དག་དཔེར་ན་སྐྱེས་བུ་འགའ་ཞིག་གིས་ས་ཆེན་པོ་འདི་རྒྱ་ཤུག་གི་ཚི་གུ་ཙམ་གྱི་རིལ་བུ་ཐོགས་ཏེ། འདི་ནི་བདག་གི་མའོ། འདི་ནི་བདག་གི་མ་དེ་ཡང་མའོ། ཞེས་འདོར་བར་བྱེད་ན། དགེ་སློང་དག་ས་ཆེན་པོ་འདིའི་འཇིམ་པ་ནི་ཆེས་སྔར་ཟད་པར་འགྱུར་གྱི། མི་རྣམས་ཀྱི་མ་གྱུར་པ་ནི་དེ་ལྟར་མ་ཡིན་ནོ་ཞེས་ང་སྨྲའོ་ཟེར། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད། ཞེས་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ལྷུན་པོ་ཟེར་འདི་དེ་ད་གོ་ལ་གོ་དགོས་པ་རེད། ལྷུན་པོ་མཉམ་པ་སྙེད་ཀྱིས་འདས་གྱུར་ཏེ་ཟེར། ལྷུན་པོ་མཉམ་པ་སྙེད་ཀྱིས་འདས་གྱུར་ཏེ། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལྡང་མི་འགྱུར་ཟེར། ས་གིས་ཆོག་མ་རེད་གསུངས་པ་རེད། འོ་དེ་འདྲ་གི་སྣང་མྱོང་བ་འདི་ང་ཚོས་ཤེས་ཀྱི་མ་རེད་ཨ། ང་ཚོས་ད་ལྟ་ང་རང་ཚོ་མི་རེ་རེ་ལ་ཨ་མ་རེ་རེ་ཡོད་པ་དེ་མ་གཏོགས། ངས་ངའི་ཨ་མ་མ་གཏོགས་དེ་ལུས་རྟེན་འདི་གི་ཨ་མ་མ་གཏོགས་ཤེས་ཀྱི་མ་རེད། དོན་དུ་དེ་ནི་ད་ལྟ་གོང་དུ་སྨོས་པ་ལྟ་བུ་འགྲོ་བ་རིགས་དྲུག་ཁམས་གསུམ་སེམས་ཅན་ཐམས་ཅད་དེ་འདི་ང་རང་ཚོ་ཨ་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། བྱས་ཙང་དེ་ལ་ཁྲོ་བོ་བསོད་ནམས་བཀྲ་ཤིས་ཀྱིས་མ་རྣམས་གྲོལ་ནས་ལས་གྲོལ་ཤོག་ཟེར། ད་གྲོལ་ནད་ཟེར་དུས་ཚེ་སྲོག་ལ་འཇིགས་པར་བྱེད་པའི་ནད་ཀྱི་མིང་གི་རྣམ་གྲངས་ཡིན་ཏེ། མངོན་གྱུར་ལས་ཤེས་གསལ་གྱི་ལྡེ་མིག་ལས། འདུ་བ་འཁྲུགས་པ་ཁམས་མི་བདེ་ཟུག་རྔུ་གྲོལ་ནད་ན་ཚ་དང་། གཅོང་དང་འབྱུང་འཁྲུགས་ནད་ཀྱི་མིང་ཞེས་གསུངས་པས་སོ། ཞེས་རྗེ་བཙུན་གསུང་དཀར་བའི་གསུང་གི་བདུད་རྩི་མྱོང་པའི་དཔོན་ཡས་མ་འགས་བཞག་པའོ་ཟེར། ད་དཔོན་ཡས་མ་འགས་ཟེར་གྱི་དེ་ལེགས་སྦྱར་སྐད་ཀྱི་ཁྲོ་བོ་བསོད་ནམས་བཀྲ་ཤིས་ཀྱི་མཚན་ཡིན། དེ་ཉིད་བོད་སྐད་དུ་བསྒྱུར་ན་དཔོན་ཡས་བསོད་ནམས་ཀྱི་སྐད་དོད་དང་མ་འགས་བཀྲ་ཤིས་ཀྱི་སྐད་དོད་ཡིན་པར་གསུངས། རྗེ་འདི་ཉིད་རྗེ་བཙུན་གསུང་དཀར་བ་མཉམ་ཉིད་རྡོ་རྗེའི་ཞལ་སློབ་ཐུ་བོ་ཐབས་ཆེན་གྱི་སློབ་མ་བཞིའི་ཡ་གྱལ་ཡིན་ཞིང་། ཐུ་བོ་ཟེར་གྱི་དེ་གཙོ་བོ་གི་དོན་དག་རེད་གོ། ཐུགས་སྲས་ཟེར་ཏེ་རྗེ་རིན་པོ་ཆེ་ཙོང་ཁ་པ་ལ་ཆ་མཚོན་ནས་བཤད་ན། དེ་ནས་ཐུགས་སྲས་དེ་ཐུ་བོ་གྱུར་པ་འདྲ་པོ་ཅིག་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། འཇམ་དབྱངས་དགེ་འདུན་གྲུབ་པ། འོ་ད་ལྟ་ཐུགས་སྲས་ཀྱི་གཙོ་བོ་རེད། དེ་ནས་དེ་བཞིན་དུ་གྲུབ་མཐའ་ཐམས་ཅད་ལ་ཐུགས་སྲས་ཡོད་རེད། དཔེར་ན་ང་རང་ཚོ་ཆ་མཚོན་བྱས་ན་སྨན་རྩིས་ཁང་གི་སྐུ་ངོ་མཁྱེན་རབ་ནོར་བུ་ཐུགས་སྲས་ཀྱི་ཐུ་བོ་ཆེན་པོ་དེ་ཐུབ་བསྟན་ལྷུན་གྲུབ་ཟེར་གྱི་འདུག་ག། འོ་དེ་འདྲ་པོ་བྱས་ད་རང་རང་སོ་སོ་གི་སློབ་དཔོན་དེ་གི་རྗེས་སུ་འཛིན་པ་གི་དེ་ནི་མཁས་ཤིང་གྲུབ་པ་བརྙེས་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་དེ་ནི་དེ་ཚོ་ལ་སྲས་ཀྱི་ཐུ་བོ་ཞེས་བརྗོད་ཆོག་པ་དེ་འདྲ་པོ་ཅིག་ཡིན་པ་རེད། ཐབས་ཆེན་གྱི་སློབ་མ་བཞིའི་ཡ་གྱལ་ཡིན་ཞིང་། ཐབས་ཆེན་གྱི་སློབ་མ་བཞི་ནི་མན་ངག་ཐབས་ཆེན་མི་འགྱུར་ཚེ་བརྟན་དང་། ཕྲིན་ལས་ཐབས་ཆེན་ཁྲོ་བོ་བསོད་ནམས་བཀྲ་ཤིས། ལག་ལེན་ཐབས་ཆེན་ཚེ་འབུམ་རྡོ་རྗེ། བཤད་པ་ཐབས་ཆེན་ལེགས་སྐྱོང་པདྨ་ཞབས་བཅས་ཡིན་ནོ། རྗེ་འདིའི་རྣམ་ཐར་ཞིབ་པ་མ་མཇལ་བའི་སྐབས་འདི་མ་སྤྲོས་སོ་ཅེས། རྣམ་ཐར་དེ་ཞིབ་པོ་མཇལ་མ་མྱོང་ངས། ད་ལྟ་ཁྲོ་བོའི་བུ་ཟེར་གྱི་དེ་འདྲ་ཅིག་གི་ལྟས་ཚུལ་བྲིས་བཞག་པ་དེ་འདྲ་ཅིག་འདུག། ཤོག་གྲངས་གཅིག་ཙམ་ཅིག་བྲིས་བཞག་པ་དེ་འདྲ་ཅིག་འདུག། དེ་ནི་ཁྲོ་བོ་ཁོང་རང་ཁྲོ་བོ་བསོད་ནམས་བཀྲ་ཤིས་ཁོ་རང་དེ་ནས་ཁོང་རང་གི་སྲས་ཡིན་ན་བསམ་ནས་ཁོང་རང་ངའི་དེ་མཇལ་བ་དེ་ཚོ་ནི་གསུང་དེ་ཚོ་གི་ཟུར་དེ་ཚོར་བཅད་འདུག། ཁྲོ་བོ་བསོད་ནམས་བཀྲ་ཤིས་དེ་འདུལ་བ་འཛིན་པ་དེ་འདྲ་ཅིག་རེད་འདུག། དེ་སྐུ་ཚེ་སྟོད་འདྲ་པོ་ཡང་ན་སྲས་འདྲ་པོ་ཅིག་བྱུང་བ་ཡིན་ན་ཁྲོ་དབོན་བུ་ཟེར་མཁན་དེ་འདྲ་ཅིག་བྱུང་འདུག་དེ་ནི་དེ་གི་ཁྲོ་དབོན་གྱི་གསུང་དེ་འདྲ་བལྟས་བལྟས་ཚེ་བྲིས་ཡག་དེ་འདྲ་འདི་འདྲ་ཅིག་མཇལ་རྒྱུ་འདྲ་པོ་ཅིག་འདུག་མ་གཏོགས་དེ་རྣམ་ཐར་ཞིབ་པ་དེ་འདྲ་མཇལ་མ་མྱོང་། དེ་ནས་གཞན་ཟུང་དཀར་གསུང་ནང་ལ། ཀོང་མའི་ཁྲོ་དབོན་ཟེར། ཀོང་མའི་དཀོན་མཆོག་རྒྱལ་མཚན་ཟེར་དེ་འདྲའི་གསུང་བཞག་པ་ཅིག་འདུག་ད་དཀོན་མཆོག་རྒྱལ་མཚན་དང་ཁྲོ་དབོན་གཉིས་མཚན་གྱི་རྣམ་གྲངས་འདྲ་ཅིག་མིན་འགྲོ་བསམ་བསམ་འདྲ་པོ་དེ་འདྲ་ཅིག་འདུག་མ་གཏོགས་ད་ཁ་ཚོན་གཅོད་ཐུབ་པ་དེ་འདྲའི་ད་རུང་ངས་མཐོང་མ་སོང་། འོ་དེ་ཁྲོ་དབོན་བྱས། འོ་ད་དེ་ནས་ཚར་སོང་། འོ་སྨྲས་པ། རྣམ་དཀར་འདི་ལ་ནང་པའི་ཁྱབ་མཆེད་ཀུན། གསོ་རིག་བརྒྱུད་པའི་རྩ་གསུམ་བཅུ་གསུམ་དང་། གཟུར་གནས་བློ་དང་ལྡན་པའི་སྤྱན་སྔ་རུ། སྙིང་ནས་འཆབ་པས་དག་ཚངས་དབུགས་དབྱུང་གསོལ། འདུན་པའི་དགེ་བ་དུང་དང་པད་རྩ་ལྟར། མཆོག་ཏུ་དཀར་བ་ཅུང་ཟད་མཆིས་པ་ཀུན། རྗེ་བཙུན་གཡུ་ཐོག་བསྟན་པ་རིན་པོ་ཆེ། བསྐལ་བརྒྱའི་བར་དུ་དར་བའི་རྒྱུ་རུ་བསྔོ། བྱེད་པོ་བདག་ཀྱང་ཤི་བ་ཚེ་རབས་ཀུན། སྒོ་གསུམ་བྱ་བ་ཆུད་མི་གཟན་པ་རུ། གྲུབ་པའི་དབང་ཕྱུག་མགུ་ན་ན་ཐ་ཡི། རིང་ལུགས་འཛིན་པའི་བྱ་བ་བགྱིད་ནུས་ཤོག་ཅེས་ཁྲོ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་སྐུ་བརྙན་ལྷན་ཐབས་འཆད་ཁྲིད་བྱེད་པའི་སྐབས། བློ་གསར་ལས་དང་པོ་རྣམས་ལ་སྨན་པའི་ཆེད་དུ། དཀའ་བའི་གནས་རྣམས་ལ་མཆན་འགྲེལ་ཅུང་ཟད་ཞུ་བ་འདི་ཉིད་དད་ལྡན་ཞིང་གི་མགོན་པོ་སྣང་བ་མཐའ་ཡས་ཀྱི་རྣམ་རོལ་པཎ་ཆེན་ཐམས་ཅད་མཁྱེན་པ་ཆོས་ཀྱི་རྒྱལ་མཚན་སོགས་དམ་པ་འགའ་ཞིག་གིས། གང་མགྱོགས་དབང་འདུས་ཤིང་མིང་གི་ཅོད་པན་སྤྱི་བོར་སྩལ་བའི་སྐལ་བཟང་ཐོབ་པའི་སྨོན་གཏོར་ཇི་གནང་བ་དེ་རབ་བྱུང་17་པའི་ཁྲོ་བོ་ཞེས་པ་ས་ཕོ་འབྲུག་ལོའི་ཁྲུམས་སྟོད་ཟླ་བའི་དཀར་ཕྱོགས་ཀྱི་རྒྱལ་བ་གཉིས་པ་དང་བདེ་ཆེན་སྨིན་བྱེད་བླ་མའི་དུས་ཆེན་ཉིན་བོད་ཀྱི་ཡུལ་དབུས་ལྷ་ལྡན་སྤྲུལ་པའི་ཞིང་ཁམས་སུ་བཞག་པའོ། དགེའོ་སརྦ་མངྒ་ལམ། ཇི་སྐད་དུ་སྨིན་གླིང་ལོ་ཆེན་དྷརྨ་ཤྲཱིའི་ཞལ་སྔ་ནས། དེང་བདག་དགའ་བའི་གྲོགས་ཀྱིས་དམ་བཅས་ཀྱང་། དམ་བཅས་ཀྱང་། ཤེས་རབ་ཅུང་ཞིག་དད་པའི་སྲབ་ཀྱིས་བསྐྱོན། བརྩོན་འགྲུས་ལྕག་གིས་ཐར་གྲོལ་ཐང་ཡངས་པོ་ལ། ཐང་ཡངས་ལ། བསྐུར་བས་ཚོགས་གཉིས་འགྲོས་རྩར་ཅི་ཡང་འབྱོར། དེ་ལྟར་འབད་པའི་དགེ་དེས་མཐའ་ཡས་འགྲོ། ཤེས་ཤིང་ཤེས་པར་ཆོས་ཀྱི་རྗེས་བཟུང་ནས། ཟབ་རྒྱས་ཆོས་ཀྱི་བདུད་རྩི་ངོམས་མེད་དུ། འཐུང་ལས་འགྲོ་སྒྲོལ་དེད་དཔོན་ཉིད་གྱུར་ཅིག་ཅེས་གསུངས་པའི་གསུང་གི་མཇུག་བསྡུ་བར་བྱའོ། ཅེས།